ཞབས་སྟེགས་སྒང་ལ་བསྡད་པའི་སྒང་ལ་མདུན་ལ་ཡ་མི་དེ་གས་དེ་ཡ་ངོ་ཤེས་ཀྱི་རེད། སྐུ་ཞབས་ཚོས་དུང་རྒྱ་གླིང་བཏང་པ་དང་འདོན་པ་བཏོན་པ་ཚང་མ་ཨ་མཆོག་གོ་གི་རེད། ད་མིག་གིས་ད་དབང་པོ་ཆ་ཚང་གིས་ད་མཐོང་ཡ་ད་ཚང་མ་གོ་ཡ་ཚང་མ་ཡོད་རེད་བ། དེ་ནས་ག་ལེ་ག་ལེ་ག་ལེ་དེ་ཐག་རིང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 ་ཕྱིན་ནས་དུང་རྒྱ་གླིང་དེ་གས་དེ་གོ་ཡ་དེ་གས་ཐག་རིང་རིང་ཕྱིན། མདུན་ལ་གཅིག་ཡོད་པ་དེ་ཕར་ཐག་རིང་ཕྱིན། ཨ་ནི་སྣ་བུག་ལ་ཡ་གཅིག་གི་ཚིག་རིས་འདྲ་པོ་ཅིག་ཚ་ཤུབ་ཤུབ་ཅིག་ཁ་ཡ་འགོ་བཙུགས་དུས་ད་དགའ་ཆེན་འདི་ང་ལ་ཡ་ཕལ་ཆེར་ཡེ་ཤེས་ཕེབས་ཀྱི་མེད་འགྲོ་བསམ། ང་རང་འདི་སྣང་བ་ཨ་ནི་ང་རང་གི་ད་གསལ་ཤོས་དེ་ལམ་སང་རྐང་ལག་འདི་གི་འབེར་གི་རེད། ལོ་ལོ། ལག་པ་ཡི་ཅིག་མཐུག་པོ་ཆགས་ཅིག་ང་ཚོ་བསྐྱེད་རིམ་རྒྱུན་རིང་པོ་བྱེད་དུས་ཞབས་འབེར་ཡ་བྱོས་པ། འདི་དང་ད་ཨ་ནི་སྦང་ཀོག་འདི་ལ་ཡ་ན་ཚ་ཏོག་ཙམ་བཏང་བྱས་ཨ་ནི་ཐུར་སེལ་མེ་ལོང་ཡོད་ས་དེ་ནས་ཚུར་བསྡམས་བསྡད་བཟོ་བྱས་ནས་ཨ་ནི་དབུགས་གཡུག་ཡ་དེ་མགྱོགས་རུ་མགྱོགས་རུ་མགྱོགས་རུ་སྙིང་གི་ལྡིག་ལྡིག་ལྡིག་ཟེར་ཏེ་ཨ་མཆོག་ལ་གསལ་པོ་ཞིག་གོ་གི་རེད། དེ་དུས་ད་དུང་ཚུར་ག་ལེ་ག་ལེ་ག་ལེ་ཡེ་ཤེས་པ་ཕེབས་ཡོང་གི་ཡོད་ས་རེད། ལོ་ལོ། དེ་འདྲའི་འདི་སྣང་བ་ཡོང་གི་ཡོང་གི་ཡོང་གི་ཨ་ནི་འདི་བྱེད་ཀྱི་རེད་ལ། མ་མཐོང་ཚེ་གློག་དམར་པོ་འདུག་ཕ་ལེ་ཤི་སྤར་རྒྱུ་འདྲ་པོ་ཅིག་ང་རང་ཚོར་བ་དེ་ལ། ལོ་ལོ། ཨ་ནི་ད་གཉིད་ཁུག་པ་གཅིག་པ་རེད། ང་ཚོ་སྐུ་ལས་ཞེ་པོ་ཅིག་ག་པ་གང་རྐུབ་བཀྱག་སྒང་ལ་བཞུགས་ནས་གཉིད་ཤོར་བའི་སྒང་ལ་སོ་སོའི་སྣང་བ་དེ་ལ་ཡ་སྐར་མ་5་ཙམ་ཅིག་གཉིད་ཁུག་ཡིན་བསམ་བསམ་ཆུ་ཚོད་ཕྱེད་ཀ་ཙམ་དེ་འདྲའི་གཉིད་ཤོར་མཁན་ཡོད་རེད་བ། དེ་ང་ཚང་མ་ལ་མྱོང་འགྱུར་ཡོང་གི་རེད་བ། འདི་སྣང་བ་གཅིག་དང་ད་དེ་མ་ཡོང་བའི་བར་དུ་གཅིག་ལ་ཡང་དངངས་སྐྲག་དོད་པོ་གཅིག་ཡོད་རེད། ལོ་ལོ། དེ་སྔས་མ་དང་པོ་དེ་བ་ངེད་ཀྱི་མི་ལ་འགྲེལ་བཤད་རྒྱག་ཡ་ཁག་པོ་རེད་ཤག་ལོ་ལོ། མཇུག་ལ་ཐེངས་གཅིག་ང་གནམ་གྲུའི་ནང་འགྲོ་དུས་གནམ་གཤིས་ཡག་པོ་མེད་པ་བྱས་གནམ་གྲུ་ཡར་བཀྱག་མར་བབས་དུས་སྙིང་ཞིག་ད་དེ་བ་ལེན་ཅིག་དངངས་སྐྲག་བྱུང་བ། འདི་སྤྱན་འདྲེན་ག་དུས་ནང་ནས་འདི་ཡོང་གི་འདུག་དངངས་སྐྲག་དོད་པོ་དེ། ལོ་ལོ། བྱས་བྱས་འོ་འདི་མི་ལ་ལབ་ན་མི་འདི་འདྲས་མི་མང་མང་ཆེ་ནང་ལ་གནམ་གྲུའི་ནང་ཕེབས་མཁན་མང་པོ་ཡོད་དུས་ཚོར་བ་ཡོད་རེད་བ། ལ་རེད། གནམ་གྲུ་ཡར་བཀྱག་སྤྲིན་པ་མང་པོ་འདུག་མར་བབས་དུས་ཅིག་སྐམ་ལ་འོ་འདིའི་གྲངས་འདི་ཡོད་རེད། ལོ་ལོ། དེ་འདྲའི་ཅིག་ང་ནི་ཨ་ནི་གཉིད་ཁུག་པ་དེ་གཅིག་པ་རེད་ཤག་ད་མཚམས་མཚམས་ལ་ཆུ་ཚོད་ཕྱེད་ཀ་ཙམ་མཚམས་མཚམས་ཆུ་ཚོད་1་ཙམ་ད་ཆོས་སྐྱོང་རྒྱུན་རིང་དུ་ག་དུས་བཞུགས་ཀྱི་ཡོད་མེད་དེ། དེ་ད་གདན་ས་ཚོ་ལ་ཡིན་ན་ནི་མ་གི་དགེ་འདུན་མང་པོ་ཡིན་དུས་ཆུ་ཚོད་1་དེ་ཕྱེད་ཀ་ཙམ་དེ་གནང་གི་འདུག་མཚམས་མཚམས་ལ་ཆུ་ཚོད་ཕྱེད་ཀ་ཙམ་ལས་ཡོད་མ་རེད། དེ་ཆོས་སྐྱོང་ག་ཚོད་བཞུགས་མ་བཞུགས་དེ་སུ་གཅིག་ལབ་ཡ་ཡོད་མ་རེད། ལ་རེད། འདིའི་བར་དུ་ལ་ཡ་ང་རང་གི་ཚོར་བ་དེ་སྐུ་བསམ་པའི་སྒང་ལ་ཅིག་སྐར་མ་5་ཙམ་ཅིག་གཉིད་ཤོར་བའི་བཟོ་ཅིག་འདིའི་སྒང་ལ་ང་རང་ཚོ་དང་པོ་དཔེར་ན་ད་སྐལ་ལྡན་ལགས་ལ་གཉིད་ལམ་ཅིག་བཏང་པ་ཡིན་ན་ཞོགས་ཀས་གཉིད་ལམ་བཏང་པ་གང་ཞིག་ལ་གསལ་པོ་ཞེ་དྲག་གསུང་བ་མེད་ཅིག་གཉིད་ལམ་ནང་ལ་མི་ངོ་ཤེས་པ་དང་ཅིག་ཐོབ་མེད་ཅིག་ཡོད་ན་ཡང་ཕར་འགྲེལ་བཤད་རྒྱབ་པ་སྒང་ལ་གསལ་པོ་ཞེ་དྲག་བཤད་མེད་པ་ཞིག་འདུག་བ། འདི་སྣང་བ་མང་པོ་ཡོད་རེད། གཉིད་ལམ་བཏང་པའི་སྣང་བ་འདྲ་པོ་ཅིག་འདི་འདྲ་ཡོང་གི་འདུག་ལོ་ལོ། སྐུ་ངོ་ད་ལྟ་ཡེ་ཤེས་པ་ཕེབས་སོང་དུས་ཙམ་པ་ཡང་དེ་གཞོན་པ་ཚོ་ལ་ཡང་འགྲེལ་བཤད་རྒྱབ་ཡིན་ན་ཡེ་ཤེས་པ་ཟེར་དེ་ལྷ་དེའི་ད་ག་ཚོད་ཞེ་ས་མ་ཞུ་ན་རྣམ་ཤེས་དེ་ལ་ཡང་བཞག་བྱས་དེ་ད་གང་ཟག་ཅིག་གི་ཁོག་ལ་ཞུགས་བྱས་ཕེབས་ཡ་དེ་ལ་ཡེ་ཤེས་པ་ཕེབས་པ་ཟེར་གྱི་ཡོད་རེད། ད་དེ་ཡིན་དུས་སྐུ་ངོ་ད་ང་ཚོ་ཆོས་སྐད་ངང་ནས་བཤད་ན་ང་ལ་ཡ་དམ་ཚིག་སེམས་དཔའ་ཟེར་གྱི་ཡོད་རེད། དམ་ཚིག་པ་དེ་རེད་བ། ལ་རེད། དམ་ཚིག་པ་ལ་ད་ཡེ་ཤེས་པ་ཞུགས་དུས་ཙམ་པ་ཨ་ནི་དམ་ཚིག་པའི་ནུས་པ་ཚང་མ་ཡེ་ཤེས་པའི་དབང་དུ་བསྡུས་ནས་དམ་ཚིག་པ་དེ་ལ་ག་གེ་དབང་ཆ་མེད་པ་ཆགས་འགྲོ་གི་རེད། འོ་ད་དེ་ཚན་རིག་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཡོད་ན་ག་འདྲས་ཕེབས་ཀྱི་ཡོད་རེད། ག་འདྲས་བཞུགས་གནང་གི་ཡོད་རེད་ཅིག་ཡོད་ན། ད་འདི་ག་འདྲ་ཡིན་ན། ལོ་ལོ། ལོ། དུས་རྒྱུན་ངས་འདི་འདྲས་བཤད་ཀྱི་ཡོད་ད། ང་ཚོ་གློག་རེ་ཅིག་ཁྲིད་ཀྱི་ཡིན་ན། གློག་གི་ལས་ཀ་བྱེད་ཡ་དུས་རྒྱུན་པ་ཝར་100་ཙམ་དེ་འདྲས་ཀྱི་ལས་ཀ་བྱེད་ས་དེ་འདྲས་ཁ་ཤས་གློག་ཤུགས་ཆེན་པོ་དེ་འདྲས་དགོས་ཀྱི་འདུག་བ། ལགས་ལགས། ཡིན་ནའི་གློག་གི་རྒྱུན་དེ་མེད་པ་ལ་གློག་གསར་པ་བསྟར་དགོས་དེ་འདི་གས་ལ་རྒྱུན་མེད་ན་ཡོང་མ་རེད་བ། ལགས་རེད། གློག་གི་རྒྱུན་འདྲ་པོ་ཅིག་ང་དམ་ཚིག་སེམས་དཔའ་དེ་བྱས། ལགས་ལགས། ད་འདི་ནང་ལ་གློག་པ་ཝར་ཤུགས་ཆེ་ལ་བཏང་སྟེ་ནི་ཡེ་ཤེས་སེམས་དཔའ་ཕེབས་དུས་ཨ་ནི་ལས་ཀ་ཤུགས་ཆེ་དེ་བྱེད་ཐུབ་ཀྱི་རེད་བ། དེ་འདྲའི་དཔེ་མཚོན་བཞག་ནས་ངས་ཕྱི་རྒྱལ་ག་འདྲ་བཤད་ཡོད་ཁོང་ཚོ་གོ་བརྡ་ཡག་པོ་འཕྲོད་ཀྱི་འདུག་ལགས་ལགས། ཤེས་ཁོང་ཚོ་ཡེ་ཤེས་པ་ཟེར་ཚོ་མགོ་ཚོས་མ་རེད། ལགས་རེད། ཁོང་ད་ལྟ་འདི་ད་འདི་འདྲས་སོགས་དེ་གལ་གནས་ཚུལ་ད་ཕྱོགས་མང་པོ་ཅིག་ནས་བོད་དང་འབྲེལ་བ་དང་དགའ་ལྡན་ཕོ་བྲང་འབྲེལ་བ་ལྷག་པར་དུ་ད་ད་ལྟའི་བོད་མིའི་སྒྲིག་འཛུགས་དང་དེ་འབྲེལ་བའི་ཐོག་ནས་མི་གནས་ཆུང་ཆོས་རྒྱལ་ཆེན་པོ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སྐུ་ངོ་སྐུ་རྟེན་གྱི་གནས་བབ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡིན་དུས་དེ་འདྲས་ཀྱི་ཐོག་ནས་ཡང་སྐུ་ངོ་སྐུ་སྒེར་དང་ཆོས་སྐྱོང་རྡོ་རྗེ་གདན་བར་གྱི་འབྲེལ་བ་དམིགས་བསལ་ཅིག་ང་ཚོས་འགྲེལ་བཤད་ཞུ་ཐུབ་ཀྱི་ཡིན་ན། དེ་ག་འདྲས་འགྲེལ་བཤད་ཞུ་དགོས་རེད། ད་འདི་ལྟར་ཆོས་སྐྱོང་ད་ང་སྒེར་གྱི་འབྲེལ་བ་ཞུས་ནས་ད་སོ་སོའི་ལས་སྨོན་དབང་གིས་ཐོག་མ་ཞལ་གཟིགས་གནང་ཡ་ཁོ་རང་ལས་དང་འབྲེལ་བ་ཅིག་ལ་ཡ་ཆོས་སྐྱོང་འབྲེལ་བ་ཆགས་བསྡད་ཡོད་རེད་བ། ལགས་རེད། ལས་དང་འབྲེལ་བ་ཅིག་ཐོག་ནས་སྐུ་རྟེན་དུ་ཆགས་བསྡད་ཡོད་རེད། ཨ་ནི་ད་ད་ལྟ་གོང་དུ་གསུངས་ན་འདི་བྱས་གཟིམ་ཆུང་སྤྱན་འདྲེན་འདྲ་བོ་བྱས་ན་སྐུ་མདུན་དེ་གཟིམ་ཆུང་སྤྱན་འདྲེན་བཀའ་བསྒོ་གནང་བའི་སྒང་ལ་སྐུ་ཕེབས་ཚར་དུས་ཞབས་ཕྱི་ཞུ་མཁན་སྐུ་ཞབས་དང་ཚང་མ་ཕྱི་ལོགས་ལ་ཐད་ཡོད་རེད། ལགས་ལགས། སྐུ་མདུན་དང་ཆོས་སྐྱོང་སྐུ་རྐྱང་མ་གཏོགས་སུ་གཅིག་ཡོད་མ་རེད། ལགས་ལགས། དེ་འདྲས་ཐུགས་མཉེས་པོ་གནང་ཨ་ནི་ང་ཚོ་མི་དང་མི་ཐུག་གནང་བྱས་ཕར་ཚུར་བཀའ་མོལ་གནང་གི་ཡོད་ས་རེད། ལགས་ལགས། དེ་གཟིམ་ཆུང་སྤྱན་འདྲེན་རེད། ལགས་ལགས། ཨ་ནི་དེ་རྗེས་ཀྱི་སྤྱན་འདྲེན་ལ་ཡིན་ན་ད་ཆོས་སྐྱོང་སྐུ་རྐྱང་ཞུ་ཡ་དེ་འདྲ་ཡོད་མ་རེད། ད་ཆོས་སྐྱོང་སྤྱིར་བཏང་མི་ཞི་དྲག་ལྷ་ཡོད་པའི་ནང་ནས་དྲག་པོའི་ལྷ་རེད་པ། ན་རེད། ད་ང་ཚོ་འདི་སྤུ་གུའི་སྐད་ཆར་ཅིག་ཤོད་ཡིན་ན་ཆོས་སྐྱོང་སྐུ་ངོ་སྐུ་རྟེན་ལ་ཡ་བྱམས་པོ་གནང་གི་རེད། བྱམས་པོ་གནང་གི་རེད། ལགས། བྱམས་པོ་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་ལགས། ག་ཟེར་ན། ངས་ནང་ཚོགས་ཞུགས་ཡིན། ད་ང་རང་གི་དུས་རྒྱུན་ཅིག་གྲྭ་ཚང་གི་ཕྱི་ནང་སོ་སོ་ལས་འགན་རེད། གང་ཅིའི་ཐོག་ལ་ཡིན་ནའི་དཔལ་ལྡན་ལྷ་མོ་དང་ཆོས་སྐྱོང་ལ་ཡང་ཞུས་བསྡད་ཀྱི་ཡོད། ཆོས་སྐྱོང་ལ་ག་དུས་ཞུས་པ་དེ་ངའི་ལག་པའི་ནང་ལ་ཡང་བླུགས་གནང་མ་གཏོགས་ཅིག་རྩ་ནས་དེ་འདྲའི་ད་ལྟ་བར་དུ་རེ་བ་བརླག་པ་དེ་འདྲ་རྩ་ནས་ཡོང་མ་མྱོང་། ལགས་ལགས། དེ་དངོས་ཡོད་གནས་ཚུལ་ཡིན། ལགས་ལགས། ཅིག་ལས་ཀ་ག་འདྲ་ཅིག་ཐོག་ལ་ནས་ཆོས་སྐྱོང་ལ་ཡང་ཅིག་ཞུས་པ་ཡིན་ན་འགྲིག་ཡ་རེ་ཞིག་འདུག་བསམ་གྱི་འདུག་སྐུ་ངོ་ད་ལྟ་སྐུ་དངོས་སུ་ཕེབས་གནང་པའི་སྐབས་ལ་ཡ་ད་བར་ཡི་གེ་མཇལ་གནང་བ་ཡིན་ན་དེ་སྐུ་ངོ་མི་སྐུ་རྟེན་མི་ཞལ་རས་རེད། ད་ལྟ་བཀའ་མོལ་ཞུས་པ་དང་ཡི་གེ་ད་ལྟ་ང་ཚོའི་རྒྱབ་ལོགས་ཡི་གེ་སྐུ་པར་ཡོད་དེ་ད་ཞལ་དཔེ་འགྱུར་བསྡད་ཡོད་རེད། ལགས་རེད། སྐུ་ཕེབས་པའི་སྐབས་ལ་ཡ་དཔེར་ན་ལྗགས་དེ་བསྒྲིལ་གནང་གི་ཡོད་འདྲ། ཨ་ནི་ཞལ་རས་བསྒྱུར་གནང་གི་འདུག་ད་དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་ན། ག་འདྲས་ཆགས་ཀྱི་ཡོད་ན། ནང་དེ་ད་དུས་རྒྱུན་ད་ང་མི་དཀྱུས་མ་རེད་བ། ལགས་རེད། ད་དེང་གོང་དུ་བརྗོད་ན་ཡེ་ཤེས་པ་ཕེབས་ཚར་དུས་ད་ངའི་གི་ལུས་ངག་ཡིད་གསུམ་ཚང་མ་ཡེ་ཤེས་པའི་ཟིལ་གྱིས་གནོན་དུས་རང་བཞིན་གྱི་ཁོ་ཆོས་སྐྱོང་ཕེབས་ཡོང་དུས་འགྱུར་འགྲོ་གི་རེད་བ། ལགས། ད་དེ་འདྲས་རེད་ཤག་ལགས། ཨ་ནི་དཔེར་ན་ཐོག་མ་འདི་བ་ད་ང་ཚོ་དེ་བི་ཌི་ཡོ་བཟོ་མཁན་དེ་ཚོ་པར་བརྒྱབ་བྱས་ནས་ངའི་འགྲམ་ལ་ཕྱི་རྒྱལ་དེ་འདྲས་ཀྱི་ཁྱེད་རང་འདུག་ཊ་རན་སི་བྱས་པ་བསྟན་གྱི་འདུག་བ། ལགས་ལགས། ངས་མཇལ་དུས་དེ་ང་ཡིན་ན་བསམ་སར་བྱས་དེ་ང་རང་ང་རང་ཡིན་མ་བྱས་དེ་འདྲས། ལགས། སྔོན་མ་འབྲས་སྤུངས་ལ་མ་གི་ཐོག་མར་འགྲོ་དུས་ད་དེ་ཕྱི་རྒྱལ་དེ་འདྲ་ཡོ་རོབ་བསྡད་མཁན་དེ་འདྲ་རེད། ཁོ་ཚོས་བི་ཌི་ཡོ་པར་བརྒྱབ་བྱས་དེ་དུས་ང་ཚོ་ཕི་ལིམ་དེ་ཞེ་དྲག་ཡོད་མ་རེད་བ། ལགས་རེད་ལགས། ཁོ་རང་པར་ཆས་ཁོ་རང་ནང་ལ་ལྟ་ཡ་འདུག་བ། ལགས། དེ་འདྲས་ངའི་འགྲམ་འཁྱེར་སླེབས་བྱུང་། ད་རེས་ཁོ་རང་དེ་པར་བརྒྱབ་རེད། ཨ་ནི་དེ་དུས་ད་ང་ཚོ་རྒྱ་གར་ལ་བི་ཌི་ཡོ་མཐོང་བ་དང་པོར་ཅིག་རེད། ཧང་སང་། འདིའི་སྒང་ལ་ཡ་ད་ཆོས་སྐྱོང་གི་སྐུ་པར་ཡོད་དུས་ང་རང་མིན་པའི་བཟོ་འདྲ་ཞིག་ཕ་གིར་མཇལ་བའི་སྒང་ལ་ཡ། ལགས། དེ་འདྲའི་དང་པོ་ཚོར་མྱོང་དེ་འདྲ་ཡོང་མྱོང་། ལགས་ལགས། ནའོ། སྐུ་ངོ་ད་ལྟ་འདི་སྐུ་ཡལ་གནང་པའི་སྐབས་དུ་ལ་ཡ་ཐུགས་ཚོར་ཅིག་ག་རེ་ཡོང་གི་ཡོད་ན། ཨ་ནི་ཡལ་མ་ཐག་ཏུ་ཨ་ནི་དེ་གན་གསུང་ཡག་གི་ཁྱུག་ཙམ་སྒང་ལ་ཡ་གཟིམ་ཁུག་པ་འདྲ་སོང་ཅིག་གཟིམ་ཁུག་པའི་ཚོར་སྣང་འདི་ལམ་སང་དྲན་ཤེས་བསྟེན་གནང་གི་ཡོད་ན། ག་འདྲ་ཡོང་གི་ཡོད་ན། སྐུ་ཡལ་བ་སྒང་ལ་སྐུ་གསོ་ཡག་ལ་ག་ཚོད་འགོར་གི་རེད། སྐུ་ད་འདུག་སེ་ཡལ་ནས་ཁོ་རང་ཚོས་སྤྱན་འདྲེན་གནང་ས་ནས་ད་འདུ་ཁང་ནང་ལ་དེ་ཚོགས་ཁང་ནང་སྤྱན་འདྲེན་གནང་ནས་ཟུར་དེ་ཡ་ད་ལས་ཤག་རབ་ཆུང་ཆུང་ཅིག་དང་དུས་རྒྱུན་ན་བཟའ་ཞོགས་ཀས་སྒྲོན་ས་ཅོག་ལ་དེ་ཁྲིད་ད་ག་རེད། ལགས་ལགས། དེ་ནང་ལ་ཡ་སླེབས་ནས་ཕལ་ཆེར་སྐར་མ་10་ཙམ་ནས་དྲན་པ་གསོས་ཀྱི་རེད། ཁོ་ཚོས་ན་བཟའ་དེ་གའི་ཚུར་སྒྲོན། ཨ་ནི་བལྟས་དུས་ཟོག་ཙམ་བེར་བསྡད་དེ་ད་ག་རང་བསྡད་ཀྱི་འདུག་ག་ལེ་ག་ལེ་ག་ལེ་ཡལ་གྱི་འདུག་ལགས་ལགས། ཨ་ནི་ཅིག་སྙིང་གཡུག་ཡ་དེ་ཚོ་ག་ལེ་ག་ལེ་ཤུགས་ཆུང་འགྲོ་གི་རེད། ལགས་ལགས། དེ་ནས་ད་ཅིག་འདི་གས་མ་བྱས། ཨ་ནི་ཆོས་སྐྱོང་ན་བཟའ་ཚང་མ་ཕར་ཞུས། ང་རང་གྲྭ་ཆས་གོན་སྟབས་ཡར་ལངས་སོང་། ཨ་ནི་དམིགས་བསལ་གྱི་ཚོར་བ་དཔེ་དགའ་སྣང་སྐྱིད་སྣང་ཞེ་པོ་ཅིག་སླེབས་ཀྱི་རེད། ད་འདི་ག་དུས་ནས་འདུག་ལགས་ལགས། འདི་ཡ་མཚན་པོ་ཞིག་འདུག་ལགས། སྐུ་ངོ་ད་ལྟ་དཔེར་ན་འདི་སྐུ་བས་ཁོ་རིམ་པ་ཁ་ཤས་ཅིག་ཡོད་པ་འདྲ། ང་ཚོས་འདུག་སེ་བྱས་དུས་ཙམ་པ་སྤྱན་འདྲེན་ཞུས་ནས་ད་ཞབས་དང་ཕྱག་བདར་གནང་ཡ་འདི་མཐོང་འདི་རྟགས་མཚན་དང་པོར་ཅིག་ཡོང་གི་འདུག་ཨ་འདི་ནས་པ་ར་པ་ར་ལ་ཡ་གསུང་ཅིག་འཆམ་པོ་སྐྱོན་ཡ་འདི་འདྲ་བྱས། ཨ་ནི་འདི་ག་ཚོད་རེད། ད་སྐུ་གཟུགས་བདར་གནང་ཡ་འདི་ཤུགས་ཆེ་རུ་ཐལ་བྱས། ཨ་ནི་དབུ་དང་གཙུག་གཡུག་གནང་ཡ། དེ་ནས་དབུ་མོག་འདི་སྒྲོན་གྱི། དབུ་མོག་སྒྲོན་བྱས་ད་དབུ་མོག་གི་ཁ་སང་ང་ཚོ་ཞེ་ས་མ་ཞུ་ན་མགུལ་སྒྲོག་འདི་མགུལ་སྒྲོག་འདི་དམ་པོ་ཞེ་པོ་ཅིག་བསྡམས་གནང་གི་འདུག་ཨ། འདི་སྐུ་ངོ་ད་འདི་མི་དཀྱུས་མ་ཅིག་ལ་འདི་བསྡམས་པ་ཡིན་ན་ག་རེ་བྱེད་ཡིན་ན། ཨ་ནི་སྐེ་ཁ་བཏགས་ཡ་ཉེན་ཁ་ཡོད་རེད། བྱས་ཙང་ཞབས་ཕྱི་ཞུ་མཁན་དེ་ལ་སྐུ་མདུད་པ་ཟེར་རེད། དེ་ལ་འགན་ཞེ་པོ་ཅིག་ཡོད་རེད། ལགས་ལགས། དེ་ཨ་མ་ན་སྟབས་བདེ་ཆུང་ཆུང་ཞིག་ཉག་ཉག་རེད། ལགས་ལགས། སྐུ་བསམ་པའི་སྒང་ལ་སྔ་མ་དེ་འདྲ་བྱུང་ཤག་དེ་སྤྲོད་མ་ཐུབ་ན་བཅད་དགོས་རེད་བ། དེ་མ་བྱུང་དབུ་ཞྭ་དེ་ལྗིད་ཁོག་སྐེ་ཁ་བཏང་གི་རེད་བ། ལགས། དེ་འདྲས་བྱས་ཡོང་གི་རེད། བྱས་ཙང་ད་དེ་སྒྲོན་པའི་མཚམས་དེ་དབུ་མོག་སྒྲོན་ཡ་དེ་ཨ་ནི་ཞབས་ཕྱི་ཞུ་མཁན་ཚོ་ལྟ་གི་ལྟ་གི་བྱས། ད་ཕལ་ཆེར་སྒྲོན་རན་ཤག་བསམ་བསམ་བར་དུ་མ་སྒྲོན་ན་སྐྱིབ་རྩིས་ལོག་ཡ་ཉེན་ཁ། ཁོང་ཚོ་ག་འདྲས་མཁྱེན་གྱི་རེད་སྐུ་ཞབས། དེ་ཕ་གིའི་ཞལ་རས་དང་དེ་ཁོང་ཚོ་གོམས་བསྡད་ཡོད་རེད་བ། ལགས། དེ་ཨ་ནི་འདོན་པའི་ཚིག་མཚམས་ཚང་མ་ཧ་གོ་གི་རེད། ལགས་ལགས། ཁོང་ཚོས་སྒྲོན་ཡ་དེ་དུས་ཚོད་ཏག་ཏག་ཅིག་ལ་སྒྲོན་གྱི་རེད། ལགས་ལགས། ནོ། ཡང་སྒྲོན་ཡ་སྔ་དྲགས་ན་ནི་དེ་དབུ་ཞྭ་དེ་འཁྱོག་གི་མ་རེད་བ། ཕྱི་དྲགས་ན་ཁོང་ཚོ་འགྲོ་ལྡོག་རྒྱབ་ཐུབ་ཀྱི་མ་རེད། ལགས། ཆོས་སྐྱོང་ཕེབས་ཚར་དུས་ཡང་དེ་ཞེ་པོ་ཅིག་ཁོང་ཚོ་སྦྱང་དགོས་རེད། ལུང་འདྲེན་ཞུ་ཕྱོགས་ད་ཁོ་བཀའ་ལུང་འདི་གནང་ཤག་འདི་འདི་གསུང་གི་ཡོད་རེད། འདི་འདི་གསུང་གི་ཡོད་རེད་ཟེར་བྱས་ཡང་དེ་འདྲས་ཅིག་བཀའ་ལུང་ཁོ་རང་ཐད་ཀར་མར་ཚིག་མར་ཕབ་ཡིན་ན་ཏག་ཏག་གོ་ཐུབ་ཡ་ཅིག་ཡོད་ན། ཡང་མིན་ན་ཚིག་འདིའི་ནང་ལ་ཡང་གོ་བ་དམིགས་བསལ་ལེན་ཡ་དེ་འདྲ་ཡོད་ན་ག་འདྲ་ཡོད་ན། ནོ། ད་ཕྱིས་སུ་ད་བཀའ་ལུང་མང་ཆེ་རེ་ཀོར་ཌིང་བྱེད་དགོས་རེད། ལགས་རེད། སྔ་མོ་སྔ་མོ་བོད་ལ་ཡིན་ན་ད་དྲུང་ཡིག་གིས་དཔེ་བསམ་སྒང་ལ་བྲིས་ཡ་དང་ཤོག་གུ་ལ་མ་གཏོགས་ཡོད་མ་རེད་བ། ལགས་རེད། ཕྱིས་སུ་དེ་ནི་ཚོ་མཐུན་རྐྱེན་ཡག་པོ་ཡིན་དུས་ཙམ་པ་དྲུང་ཡིག་གིས་བྲིས། ཡང་ང་ཚོ་སྒྲ་འཛིན་འཁོར་ལོའི་ནང་ལ་ཡར་བཙུགས་བྱས་ཊེབ་རི་ཀོ་ཌར་ནང་ལ། ལགས། ཨ་ནི་ཡང་དོན་དུ་དེ་གཉིས་མཐུན་གྱི་འདུག་མི་འདུག་བལྟས་དག་ཆ་གནང་དུས། འདི་གི་དཔེ་མི་སྲིད་སྟབས་བདེ་པོ་ཆགས་ཤག་བསམ་གྱི་འདུག་ག་ཡང་བསྐྱར་ཡང་བསྐྱར་ཉན་ཡ་ཡོད་རེད་བ། ལགས་རེད། ལགས། ད་ད་ལྟ་གོང་ལ་བཀའ་གནང་ན་སྤྱན་འདྲེན་གནང་ཡ་དགོས་པ་རྒྱུ་མཚན་ཁོ་རང་གཙོ་བོ་དེ་ ད་ང་ཚོས་མ་འོངས་པའི་ལས་ཀ་བྱེད་ཕྱོགས་འདི་ནང་ནས་གལ་ཆེ་ཆེ་ད་སྐུ་མདུན་ཡིད་བཞིན་ནོར་བུའི་སྐུ་ཕྱྭ། བོད་བསྟན་སྲིད་ཀྱི་དོན་དག་ཨ་ནི་སྒེར་སོ་སོའི་ཚོགས་པ་སྤྱི་ཚོགས་ཁག་འདི་དོན་དག་དེ་ཞུས་བསྡད་དགོས་རེད་བ། འདི་ལ་ཡ་ཨ་ནི་ད་ཆོས་སྐྱོང་གི་སྡེ་ཚན་སྡེ་ཚན་བྱས་འདི་ལ་འདི་བྱེད་འདི་ལ་འདི་མ་བྱེད་བཀའ་གནང་གི་རེད་བ། འདི་ནང་ནས་ད་ཞབས་རིམ་སྒྲུབ་ཡ་དེ་གའི་ཁག་ཅིག་ཡོད་རེད། དེ་གའི་དེ་ཞབས་རིམ་དེ་གའི་ད་ཆོས་སྐྱོང་སྤྱན་འདྲེན་ཞུས་ཚར་ནས་བཀའ་ལུང་དགོངས་དོན་བྱེད་དགོས་དུས་ཞབས་རིམ་དེ་སྒྲུབ་དགོས་རེད་བ། ལགས་རེད། ད་བར་ལམ་ནས་ཕྱིའི་ཞབས་རིམ་ལས་ནང་གི་ཞབས་རིམ་གལ་ཆེ་ཡིན། དེ་འདྲའི་ཡང་སེ་ཕེབས་པ་དེ་འདྲ་འདུག་ད་ནང་གི་ཞབས་རིམ་ཟེར་དུས་སྐུ་མདུན་ཡིད་བཞིན་ནོར་བུ་གི་དགོངས་གཞི་དང་མཐུན་པ། སྐུ་མདུན་བཀའ་གང་གནང་པ་དེ་ལ་ཤར་བསྐྱོད་བྱེད་དགོས་ཡ། ཨ་ནི་བོད་མི་ཚང་མ་ཡ་གཅིག་གི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ད་ཡང་སེ་གསུང་གི་འདུག་བ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་སྔོན་མ་ང་ཚོ་ད་རྒྱལ་བ་སྐུ་གོང་མའི་སྒང་ལས་རྒྱལ་བ་སྐུ་ཕྲེང་13པ་ལ་ཡ་བརྟན་བཞུགས་ཕུལ་གྱི་འདུག་ཆོས་སྐྱོང་གི་བཀའ་ལུང་གནང་ནས་ཨ་ནི་ང་ཚོ་རྩེ་ཤོད་ཚང་མ་གི་ད་གཞུང་ཞབས་སྤྱི་ཡོངས་ཀྱི་ཐོག་ནས་དེ་སྐུ་མདུན་ལ་བརྟན་བཞུགས་ཕུལ། རྒྱལ་བ་སྐུ་ཕྲེང་13པ། ལགས་ལགས། སྐུ་པར་ཞལ་པད་བསྟན་པ་འདི་སྐབས་ལ་ཨ་ནི་འདི་མཇུག་དེ་རྒྱལ་བ་སྐུ་ཕྲེང་13པ་ཆེན་པོས་ཆུ་སྤྲེལ་ཞལ་གདམས་འདི་བཀའ་གནང་རེད་བ། ལགས་རེད། ཆུ་སྤྲེལ་ཞལ་གདམས་འདི་གལ་ཆེན་པོ་ག་ག་ཚོད་མང་པོ་ཅིག་གིས་ནི་མཁྱེན་གྱི་ཡོད་ཀྱི་མ་རེད། ཆུ་སྤྲེལ་ཞལ་གདམས་འདི་མ་འོངས་ལུང་བསྟན་ཆ་ཚང་གསུངས་བཞག་པ་ཅིག་རེད་བ། ལགས་རེད། སོག་པོའི་ནང་ལ་དམར་ཤོག་ལངས་ནས་དཀའ་ངལ་ག་རེ་བྱུང་བ། ཨ་ནི་ག་འདྲས་ཡོང་གི་ཡོད་མེད། མ་འོངས་པ་ལ་ད་ང་ཚོ་བོད་དེ་ཡག་པོ་ཅིག་མ་བྱས་ན། སྐུ་མདུན་འཚོ་བཞུགས་སྐབས་དུ་ཡག་པོ་འདི་ནས་ཨ་ནི་དཔེ་ཁག་པོ་ཅིག་ད་མངོན་སུམ་ཁོ་ན་བྱུང་བ་རེད་བ། དེའི་སྐབས་ལ་སྐུ་མདུན་བཀའ་གནང་བ་ཚང་མ་ང་ཚོས་བསྒྲུབས་མེད་པ། ཨ་ནི་དགོངས་པ་གཞན་དོན་གཤེགས་ཡག་གི་དུས་ཚོད་དེ་ད་མ་འོངས་པར་སྐུ་ཕྲེང་14པ་ཆེན་པོའི་དུས་ཚོད་ལ་གཟིགས་བྱས་སྔ་མ་འགྲིག་ཕྱི་མ་དྲག་པ། སྐུ་མདུན་13པ་དགོངས་པ་སྔ་པོ་ནས་གཤེགས་ནས་འདི་གཅིག་འགྲིག་དགོངས་པ་རེད། སྐུ་ཚེ་ཞབས་པད་རིང་པོ་བརྟན་པ་ཡིན་ན་ད་ལྟའི་སྐུ་མདུན་གྱི་ད་དགུང་ལོའི་མཚམས་དེ་འགྲིག་དུས་འདི་གས་དེ་དཔེ་དངོས་གནས་ག་ཤོག་རེད། མ་འོངས་སྔོན་གཟིགས་ཐོག་ནས་མར་མཛད་བཞག་བཟོ་ཅིག་ཡོད་རེད་བ། ལགས། དེ་འདྲ་ཡིན། ད་ད་ལྟ་ཡིན་ནའི་སྐྱབས་མགོན་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་ག་ཚོད་གནང་དགོས་རེད། ང་ཚོ་ད་ལྟ་ད་བོད་ཕྱི་ལ་བཞུགས་མཁན་ཡིན་ནའི་རེད། ནང་ལ་བཞུགས་མཁན་ཡིན་ནའི་རེད། འཛམ་བུ་གླིང་གང་ལ་གང་བཞུགས་ནས་ང་ཚོ་ད་ལྟ་ཅིག་ལུང་པ་སོ་སོའི་ནང་ལ་བསྡད་ནས་མགོ་འཁྱག་འཁྱག་འགྲོ་ཡ་དེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ཉག་གཅིག་རེད་བ་མ་གཏོགས་དེ་ལྷག་ང་ཚོ་ཡོད་མ་རེད་བ། དེ་རིང་ཁ་སང་འཛམ་བུ་གླིང་གི་ད་ཅིག་ཆབ་སྲིད་མི་སྣ་ཚོ་རེད། འཛམ་བུ་གླིང་རྒྱལ་ཁབ་ཀྱི་བོད་པའི་ཐོག་ལ་ཡ་རྒྱབ་སྐྱོར་བྱས་ཏེ་སྐུ་མདུན་གྱི་ཞལ་རས་ལ་བལྟས་ནས་བྱས་བཞག་པ་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་གལ་ཆེ་ཤོས་དེ་ལ་ཡ་ང་ཚོ་བོད་རིགས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ཏེ་སྐུ་མདུན་བཀའ་གང་གནང་དེ་ཤར་བསྐྱོད་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ཟླ་ཉིན་གྱི་ཆོས་སྐྱོང་བཀའ་ལུང་དེ་ལས་ད་ང་ཚོ་ཅིག་སྐུ་མདུན་གྱི་ད་བོད་ཀྱི་བདེན་མཐའ་གསལ་ལ་དབུ་མའི་ལམ་གྱི་ལྷག་ཆོས་སྐྱོང་གི་འདི་ལྷག་ག་ལམ་རྩ་བ་ནས་ཡོད་མ་རེད། གསལ་པོ་ཞེ་པོ་གསུངས་བཞག་དེ་འདྲ་ཡིན་དུས་ཙམ་པ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་དང་འཆམ་པོ་བྱེད་དགོས་རེད། དེ་མ་བྱས་ན་ཨ་ནི་མ་འོངས་པ་ལ་མུན་པ་མུན་ནག་ཅན་ལ་འགྲོ་བའི་ཉེན་ཁ་ཡོད་ཞེས་གསུངས་ཚར་འདུག་ག་བྱས་ཏེ་སྐུ་མདུན་ཐུགས་མ་ཕམ་ཅིག་དང་འདི་འདྲས་ཅིག་ཞབས་བརྟན་ཆེ་ཤོས་འདི་རེད། སྐུ་མདུན་བཀའ་གནང་ཡ་དེ་སྒྲུབ་ཡ་དེ་ཞབས་བརྟན་གལ་ཆེ་འདི་རེད་ཟེར་དེ་འདྲའི་བཀའ་ལུང་གནང་པ་ཁ་ཤས་ཤིག་འདུག་ད་དེ་ང་ཚོ་གྲོས་ཚོགས་ཚོགས་གཙོ་ལ་གསུངས་ཤག་འབྲས་སྤུངས་བླ་སྤྱི་ལ་གསུངས་ཤག་ང་ཚོ་གཞུང་གི་དབྱར་གསོལ་ལ་གསུངས་ཤག་ད་དེ་ཚོ་གལ་ཆེན་པོ་ཅིག་མཁྱེན་དགོས་ཀྱི་འདུག་ཨ།